ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ་འདས་པའི་ཉིན་ཁ་ཤས་རིང་བོད་མི་གསུམ་གྱིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཏེ་འདས་གྲོངས་སུ་གྱུར་ཡོད་པའི་གནས་ཚུལ་དང་། དེ་ནས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་གིས་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་དེ་ལ་བློ་རྒྱ་ཆེན་པོའི་སྒོ་ནས་སེལ་ཐབས་གནང་རོགས་ཞེས་འབོད་སྐུལ་གནང་ཡོད་པ་སོགས་ཀྱི་གནས་ཚུལ་ཡོད། འདས་པའི་ཉི་མ་ཁ་ཤས་རིང་བོད་མི་གསུམ་གྱིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཏེ་འདས་གྲོངས་སུ་གྱུར་འདུག་འདི་ག་བོད་ནས་འབྱོར་བའི་གནས་ཚུལ་ལྟར་ན། ཚེས་3་ཉིན། མདོ་སྨད་རྨ་ཆུ་རྫོང་ཁྲོ་ཀོ་མོན་མ་ཤང་གི་ཕ་བསོད་ནམས་ཡེ་ཤེས་ཀྱི་བུ་མོ་རང་ལོ་19་ཡིན་པ། རྨ་ཆུ་རྫོང་བོད་ཡིག་སློབ་འབྲིང་གི་སློབ་མ་ཚེ་རིང་སྐྱིད་ལགས་ཀྱིས་རྨ་ཆུ་རྫོང་ཐོག་ཏུ་རང་ལུས་ལ་སྣུམ་བླུགས་ནས་མེ་སྒྲོན་ཡོད་པ་དང་། སྐབས་དེར་དྲག་ཆས་ཉེན་རྟོག་པ་ཡོང་ནས་རྡོ་དང་ལྕགས་དབྱུག་གིས་གཞུས་ཏེ་ལུས་སྟེང་གི་མེ་བསད་ཡོད་ན་ཡང་ཁོ་མོ་འདས་གྲོངས་སུ་གྱུར་འདུག་ཉེན་རྟོག་པས་ཁོ་མོ་ལུས་ཕུང་ནང་མིར་རྩིས་སྤྲོད་མ་བྱས་པར་བཙན་ཁྲིད་བྱས་འདུག་ཡང་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་ཁང་གིས་སྤེལ་བའི་གནས་ཚུལ་ལྟར་ན། ཚེས་4་ཉིན་རྔ་བ་ཀིརྟི་དགོན་པའི་སྒོ་ཆེན་འགྲམ་གྱི་དམིགས་བསལ་ལྟ་སྲུང་བྱེད་མཁན་གྱི་ཉེན་རྟོག་ལས་ཁུངས་མདུན་དུ། རྔ་བ་རྫོང་ཅ་ཞང་ར་རི་བའི་ལམ་དཀར་ཚང་གི་མནའ་མ་ལོ་32་ཡིན་པའི་རིན་ཆེན་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་ས་གནས་དེར་སྐུ་གྲོངས་འདུག་ཁོང་གིས་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས། བོད་ལ་རང་དབང་དགོས་ཞེས་སྐད་འབོད་བྱེད་བཞིན་རང་ལུས་མེར་སྲེག་བཏང་འདུག་ཁོང་ལ་ཟླ་བ་ཁ་ཤས་ལས་སོན་མེད་པའི་བྱིས་པ་གྲངས་འགྱུར་ཞིག་ཐེ་བའི་བུ་ཕྲུག་བཞི་ཡོད་འདུག་ཡང་གནས་ཚུལ་ཡོང་ཁུངས་ལྟར་ན། ཚེས་5་ཉིན་རྔ་བ་རྫོང་ཅ་ཞང་ཅ་རི་བའི་ཕྱོགས་མེད་མའི་མགར་སྐྱ་ཚང་གི་རང་ལོ་18་ཡིན་པའི་བུ་རྡོ་རྗེ་གིས་ཅ་ཞང་ཐོག་དང་ཐག་ཉེ་བའི་ཟམ་ཁ་ཞིག་ཏུ་རྒྱ་ནག་གཞུང་གི་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་བྱེད་བཞིན་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་གྱུར་ཡོད་འདུག་བོད་མི་རྣམས་ཀྱིས་ཁོང་གི་ཕུང་པོ་འཁྱེར་རྩིས་བྱེད་སྐབས་ཉེན་རྟོག་པ་ཡོང་ནས་ཕུང་པོ་བཙན་འཕྲོག་བྱས་ཏེ་རྔ་བ་རྫོང་ཐོག་ཏུ་ཁྱེར་ཡོད་འདུག་བོད་མིའི་སྒྲིག་འཛུགས་ཀྱིས་ཚེས་5་ཉིན་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་དུ། བོད་བསྟན་སྲིད་ཆེད་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་བ་ཁོང་གསུམ་གྱི་ཤུལ་ལུས་ནང་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཡོད། ང་ཚོས་རྒྱ་ནག་གཞུང་ལ་རང་ལུས་མེར་སྲེག་བཏང་སྟེ་རྨས་སྐྱོན་ཕོག་མཁན་རྣམས་ལ་སྨན་ཁང་དུ་སྨན་བཅོས་ཚད་ལྡན་ཞིག་གནང་རོགས་ཞེས་འབོད་སྐུལ་བྱེད་ཀྱི་ཡོད་ཞེས་དང་། ཡང་ཕྱོགས་མཚུངས་ང་ཚོ་འགྲོ་བ་མིའི་རིགས་གཅིག་གིས་འདི་འདྲའི་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱས་པར་བློ་ཕམ་ཆེན་པོ་ཡོད། རྒྱ་ནག་གཞུང་ཕྱོགས་ནས་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་དེ་ལ་བློ་རྒྱ་ཆེན་པོའི་སྒོ་ནས་སེལ་ཐབས་གནང་རོགས་ཞེས་འབོད་སྐུལ་ཞུ་གི་ཡོད་ཞེས་བཀོད་འདུག་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཀྱང་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་མཁྲེགས་བཟུང་ཅན་གྱི་སྲིད་བྱུས་དེ་ལ་བསྒྱུར་བཅོས་མ་བཏང་བ་ཡིན་ན། བོད་ནང་རང་ལུས་མེ་སྲེག་སོགས་ཀྱི་ལས་འགུལ་སྣ་ཚོགས་ཤིག་ཡོང་སྲིད་པས། དེ་དག་ཡོངས་རྫོགས་རྒྱ་ནག་གཞུང་རང་ཉིད་ཀྱིས་འགན་འཁུར་དགོས་ཞེས་གསར་འགོད་གསལ་བསྒྲགས་ཤིག་སྤེལ་འདུག་ཐའེ་ཝན་བོད་ཀྱི་གྲོགས་པོ་ཚོགས་པས་བོད་དང་ཤར་ཏུར་ཀི་སི་ཐན་གྱི་གནས་སྟངས་ཀྱི་སྐོར་ལ་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་བྱས་ནས། རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་ནང་དམ་དྲག་བྱེད་བཞིན་པ་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་བྱས་འདུག་ད་ཐེངས་ཀྱི་ཚོགས་འདུ་དེ་ལ་བོད་རང་བཙན་དོན་གཉེར་བ་བསྟན་འཛིན་བརྩོན་འགྲུས་ལགས་ཀྱང་ཚོགས་ཞུགས་བྱས་འདུག་ཚེས་4་ཉིན་འཚོགས་པའི་བགྲོ་གླེང་ཚོགས་འདུ་དེའི་ཐོག་ཐའེ་ཝན་བོད་ཀྱི་གྲོགས་པོ་ཚོགས་པའི་འགན་འཛིན་གྱིས། དེང་སྐབས་བོད་དང་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་གྲངས་ཉུང་མི་རིགས་ཀྱི་ཞི་བའི་ངོ་རྒོལ་བ་ཚོའི་ཐོག་ལ། རྒྱ་ནག་གཞུང་གིས་དྲག་གནོན་བྱེད་བཞིན་པ་དེ་མཚམས་འཇོག་བྱེད་དགོས། བོད་ནང་དུ་རང་ལུས་མེར་སྲེག་གཏོང་བཞིན་པའི་དོན་རྐྱེན་འབྱུང་རྩ་གང་ཡིན་ཞིབ་འཇུག་བྱེད་དགོས་པ་དང་། བོད་ཀྱི་དགོན་སྡེ་ཁག་གི་ནང་འགྲེམས་འཇོག་བྱས་ཡོད་པའི་དམག་མི་རྣམས་འཕྲལ་དུ་ཕྱིར་འཐེན་བྱེད་དགོས་པ་རྒྱ་ནག་གཞུང་ལ་དགོས་འདུན་འདོན་དགོས་པ་རེད་ཟེར། ཡང་བོད་རང་བཙན་དོན་གཉེར་བ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ལ་སྐྱོན་བརྗོད་དང་འབྲེལ། ང་ཚོ་རྒྱ་ནག་དང་རྒྱ་མི་མང་ལ་མི་དགའ་བ་གང་ཡང་མེད། ཡིན་ནའང་བོད་རང་བཙན་བརྩོན་ལེན་བྱེད་རྒྱུ་ནི་བོད་མི་ཚོའི་ཐོབ་ཐང་ཡིན་སྐོར་འགྲེལ་བརྗོད་བྱས་འདུག་རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། བདུན་ཕྲག་རྗེས་མའི་ནང་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས། ད་ཐའེ་ཝན་རང་བཙན་བྱེད་དགོས་རེད་ལབ་མཁན་འདི་ཚོས་ཅིག་བོད་པའི་འཐབ་རྩོད་ལ་ཡ་བོད་རང་བཙན་མཐའ་གཅིག་ཏུ་ལ་ཡ་རྒྱབ་སྐྱོར་བྱེད་བསྡད་མཁན་འདི་འདྲས་རེད་ཤག་གསལ་བོ་དང་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་འདི་འདྲས་རྒྱབ་སྐྱོར་བྱེད་མཁན་རེད་ཤག་སྤྱིར་བཏང་ཐའེ་ཝན་ནང་ལོགས་ལ་ཡ་བོད་པའི་གནས་ཚུལ་མ་ཤེས་པ་མི་འདུག་ཡིན་པ་ཡིན་ནའི་གོ་མིན་ཏང་ལབ་མཁན་དེ་དེའི་རྒྱབ་སྐྱོར་བྱེད་བསྡད་མཁན་དེ་ཚོ་གིས་ད་བོད་མུ་མཐུད་བྱས་རྒྱ་མིའི་ཆ་ཤས་ཅིག་བྱས་བསྡད་ན་ཡག་གི་རེད། ཡིན་ནའི་བོད་ནང་ལོགས་ལ་ཅིག་རང་དབང་དགོས་ཀྱི་རེད་ལབ་མཁན་དེ་འདྲས་འདུག་ད་ཐའེ་ཝན་རང་བཙན་བྱེད་མཁན་ལབ་མཁན་དེ་ཚོས་ཅིག་ད་མཐའ་གཅིག་ཏུ་ཨ་ནི་བོད་རང་བཙན་བྱེད་དགོས་རེད་ཟེར་བྱས།